བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་9པའི་ཚེས་25དང་སྤྱི་ལོ་2024ཟླ་བ་11ཚེས་25ཉིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་བུད་མེད་དང་ཕྲུ་གུ་ཕོ་མོ་ཚོར་འཚེ་བའི་བྱ་སྤྱོད་སྤོང་བའི་ཉིན་མོ་སྲུང་བརྩིའི་མཛད་སྒོའི་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་མཛད་གཙོ་རྣམ་པ་ལྷན་རྒྱས། ལས་ཁུངས་ཁག་གི་འགན་འཛིན་དང་དྲུང་ཆེ་རྣམ་པ། སྲི་ཞུ་བ་ལས་བྱེད་ཡོངས་ལ་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་གི་མཛད་རིམ་ཐོག་མར་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ངོས་ནས་ཉིན་མོ་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་རྒྱུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་ཉིན་མོ་དང་འབྲེལ་བའི་ཉིན་མོ་དེ་གལ་ཆེ་ག་འདྲ་ཞིག་ཡིན་མིན་དང་ཉིན་མོ་དེ་ལ་ཡང་ང་ཚོ་ཡིས་ག་ཅི་ནས་བརྩི་དགོས་ཀྱི་ཡོད་མེད་དེ་དེ་ནས་མར་སྒྲོག་སྦྱང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དེ་རིང་ཟླ་11ཚེས་25ཉིན་བུད་མེད་དང་ཕྲུ་གུ་བུ་མོ་ཚོར་འཚེ་བའི་བྱ་སྤྱོད་སྤོང་བའི་རྒྱལ་སྤྱིའི་ཉིན་མོ་ཞིག་སྲུང་བརྩི་ཞུ་གི་ཡོད། ཉིན་མོ་འདི་ནི་བུད་མེད་དང་ཕྲུ་གུ་བུ་མོ་ཚོར་འཚེ་བའི་བྱ་སྤྱོད་སྤེལ་བའི་རྐྱེན་གྱིས་འཛམ་གླིང་ཁྱོན་ཡོངས་སུ་གཞི་རྒྱ་ཆེན་པོའི་ཐོག་ནས་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་པ་དེའི་དྲན་སྐུལ་ཡང་ཡིན། བུད་མེད་དང་ཕྲུ་གུ་བུ་མོ་ཚོར་འཚེ་བ་བྱེད་པ་དེ་ནི་མི་སྒེར་གྱི་དཀའ་ངལ་ཙམ་མ་ཡིན། འཛམ་གླིང་ཁྱོན་ཡོངས་སུ་བུད་མེད་གསུམ་ནང་ནས་གཅིག་ལ་རྩུབ་སྤྱོད་དང་དྲག་སྤྱོད་མྱངས་དང་མྱོང་བཞིན་པའི་གནས་སྟངས་ལ་བལྟས་ན། དཀའ་ངལ་དེ་བཞིན་གོ་ལ་སྤྱིའི་དཀའ་ངལ་ཞིག་ཡིན་པ་གསལ་པོ་རེད། ཁྱིམ་ཚང་ནང་གི་དྲག་སྤྱོད་དམ་འཚེ་བ། འཁྲིག་སྤྱོད་དང་འབྲེལ་བའི་འཚེ་བ། སྐྱེ་བོ་གང་ཞིག་འཁྲིག་སྤྱོད་ཀྱི་ལས་སམ་ཁེ་ཕན་ལ་དམིགས་ཏེ་ཉོ་ཚོང་བྱེད་པ། བྱིས་པའི་གཉེན་སྒྲིག་སོགས་ཀྱི་འཚེ་བ་དེ་རིགས་ནི་ངོ་བོ་མི་འདྲ་བ་ཞིག་ཡིན། དུས་ཡུན་རིང་པོ་ཞིག་ནས་སྲ་བརྟན་ཆགས་པའི་ཕོ་མོ་སོགས་རྟགས་ཀྱི་དབྱེ་བར་གཞི་བཞག་ཐོག་འཕྲོད་བསྟེན་དང་བདེ་འཇགས། གོ་སྐབས་སོགས་འདྲ་མཉམ་མེད་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་ནི་འཚེ་བའི་ངོ་བོ་འདྲ་མིན་དེ་ཚོའི་འབྱུང་ཁུངས་ཡིན། དེ་རིང་ཕྱི་ཟླ་11ཚེས་25ཉིན་ནས་འགོ་བཙུགས་ཏེ་ཕྱི་ཟླ་12ཚེས་10རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་བར་ཉིན་གྲངས་16རིང་ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞི་བཞག་ཐོག་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་ལས་འགུལ་སྤེལ་བའི་དུས་ཚིགས་ཀྱང་འཁེལ་གྱི་ཡོད། ལས་འགུལ་འདིས་སྤྱི་ཚོགས་མཉམ་རུབ་ཐོག་ནས་དོན་ཕན་ལྡན་པའི་འགྱུར་བ་བཏང་བ་བརྒྱུད། ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞི་བཞག་ཐོག་འཚེ་བའི་བྱ་སྤྱོད་སྤེལ་བ་དེ་དག་ལ་གདོང་ལེན་བྱ་རྒྱུའི་དུས་ལ་བབ་ཡོད་པ་དྲན་སྐུལ་ཞུ་རྒྱུ་ཡིན། འདི་ལོ་བུད་མེད་དང་ཕྲུ་གུ་བུ་མོ་ཚོར་འཚེ་བ་སྤོང་བའི་རྒྱལ་སྤྱིའི་ཉིན་མོ་བརྗོད་གཞི་དེ་བཞིན། Hashtag No Excuse གནས་སྟངས་ཇི་འདྲ་ཞིག་ཡིན་རུང་བཟོད་བསྲན་མེད་ཞེས་དང་། བུད་མེད་དང་ཕྲུ་གུ་བུ་མོ་ཚོའི་སྟེང་འཚེ་བ་བྱེད་པ་ལ་བཟོད་བསྲན་རྩ་བ་ནས་མེད་པ་མ་ཟད། འཚེ་བ་འདི་ངོས་ལེན་བྱ་ཐབས་མེད་པའི་བྱ་སྤྱོད་ཞིག་ཡིན་པ་དང་། བུད་མེད་དང་ཕྲུ་གུ་བུ་མོ་ཚོ་ཞེད་སྣང་མེད་པའི་ཁོར་ཡུག་ཞིག་གི་ནང་བསྡད་ཐུབ་པ་བཟོ་རྒྱུ་ནི་ང་ཚོ་ཚང་མའི་ཀུན་ཁྱབ་འགན་ཁུར་ཡིན་པ་ནན་སྐུལ་ཞུ་གི་ཡོད། འདི་ལོའི་ཉིན་གྲངས་16གི་ལས་འགུལ་གྱི་བརྗོད་གཞི་དེ་ཡང་བུད་མེད་དང་ཕྲུ་གུ་བུ་མོ་ཚོར་འཚེ་བ་མེད་པ་བཟོ་ཆེད་ནུས་པ་མཉམ་སྤུངས་བྱ་རྒྱུ་དང་ཕྱི་ལོ་1995ལོར་གཏན་འབེབས་གནང་བའི། Beijing Platform for Action ཞེས་ཕོ་མོ་སོགས་རྟགས་ཀྱི་དབྱེ་བ་མེད་པའི་གོ་ལ་ཞིག་བསྐྲུན་རྒྱུར་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་བླང་རྒྱུ་དང་། དམ་བཅའ་བརྟན་པོ་བཟུང་རྒྱུ་དེ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི། Beijing Platform for Action ཡིས་བུད་མེད་ཀྱི་ཐོབ་ཐང་གི་གོང་འཕེལ་དང་། བུད་མེད་ལ་འཚེ་བ་མེད་པ་བཟོ་རྒྱུའི་ཐད་ཁྲིམས་སྒྲིག་བསྐྱར་བཅོས་དང་འཚེ་བ་ཕོག་མཁན་ལ་རྒྱབ་སྐྱོར། དེ་བཞིན་ཤུགས་རྐྱེན་ངན་པ་ཐེབས་རྒྱུའི་སྤྱི་ཚོགས་ཀྱི་ལམ་ལུགས་ལ་འགྱུར་བ་གཏོང་རྒྱུའི་སྐུལ་མ་བྱེད་ཀྱི་ཡོད། འདས་པའི་ལོ་ངོ་30རིང་བཟང་ཕྱོགས་ཀྱི་འགྱུར་བ་གང་ཙམ་ཕྱིན་ཡོད་ཀྱང་། ད་དུང་བཟང་ཕྱོགས་སུ་གོམ་པ་སྤོས་པ་ལས་སྤོ་རྒྱུ་མང་བ་ལུས་ཡོད་པ་དེ་ཡང་ངོས་འཛིན་དགོས་པ་ཡིན། དུས་ད་ལྟའང་འཛམ་གླིང་ནང་གི་བུད་མེད་དང་ཕྲུ་གུ་བུ་མོ་ས་ཡ་མང་པོར་འཚེ་བ་ཕོག་གི་ཡོད། བུད་མེད་གསུམ་གྱི་ནང་ནས་བུད་མེད་གཅིག་གི་མི་ཚེའི་དུས་ཡུན་ནང་འཚེ་བ་ཕོག་གི་ཡོད་པ་དང་། བུ་མོ་ལོ་ན་ཆུང་བ་ཚོར་འཚེ་བ་ཕོག་ཉེན་ཆེ་བ་ཡོད། རྟགས་ཀྱི་དབྱེ་བ་གཞི་བཞག་ཐོག་འཚེ་བ་བྱེད་པ་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཡིན་པ་དང་། སྤྱི་ཚོགས་འཕྲོད་བསྟེན་གྱི་དཀའ་ངལ། དེ་བཞིན་འདྲ་མཉམ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་འགོག་རྐྱེན་བཅས་ཡིན། གལ་ཏེ་ང་ཚོས་རྟགས་ཀྱི་དབྱེ་བ་གཞི་བཞག་ཐོག་འཚེ་བའི་བྱ་སྤྱོད་རིགས་མེད་པ་བཟོ་མ་ཐུབ་པའམ་འགོག་མ་ཐུབ་པ་ཡིན་ན། སྤྱི་ཚོགས་སྤྱིའི་ནུས་པ་དང་འཕྲོད་བསྟེན། བདེ་འཇགས་བཅས་ལ་ཉེན་ཁར་སྐྱེལ་བ་ཡིན། ང་ཚོ་ཚང་མས་བུད་མེད་དང་ཕྲུ་གུ་བུ་མོ་ཚང་མའི་ཆེད་དུ་བདེ་འཇགས་དང་དྲང་བདེན། ནུས་པ་གོང་དུ་སྤེལ་བའི་ཁོར་ཡུག་ཞིག་བསྐྲུན་རྒྱུར་གོ་རྟོགས་སྤེལ་རྒྱུ་ཙམ་མ་ཡིན་པར་ལག་ལེན་བསྟར་རྒྱུའི་དུས་ལ་བབ་ཡོད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རྟགས་ཀྱི་དབྱེ་བ་དང་འབྲེལ་བའི་བརྙས་བཅོས་དང་བཤུ་གཞོག་མེད་པ་བཟོ་རྒྱུ་དང་། དྲང་བདེན་ལྡན་པའི་ཁོར་ཡུག་ཞིག་བསྐྲུན་ཐབས་སུ་བོད་མིའི་སྒྲིག་འཛུགས་ཀྱིས་འབད་བརྩོན་གནང་དང་གནང་མུས་ཡིན་པ་མ་ཟད། གནད་དོན་དེ་དག་དང་འབྲེལ་བའི་ཞུ་འབོད་རིགས་བྱུང་ཚེ་རང་རེའི་སྤྱི་ཚོགས་ནང་འཚེ་བའི་བྱ་སྤྱོད་རིགས་ཡོང་གི་ཡོད་པ་ངོས་འཛིན་པའི་ཐོག་ནས་གང་ཟག་སྒེར་གྱི་ཆེ་མཐོང་ལ་དོ་ཕོག་མི་ཡོང་བ་དང་། ཚང་མར་དྲང་བདེན་ལྡན་པའི་ཐོག་ནས་ཐག་གཅོད་ཡོང་རྒྱུར་འབད་བརྩོན་གནང་གི་ཡོད། གནད་དོན་དེའི་ཐད་དཔལ་ལྡན་བཀའ་ཤག་ནས། བཀའ་ཤག་གིས་བཟོད་བསྲན་ཀླད་ཀོར་རམ་བཟོད་བསྲན་རྩ་བ་ནས་མེད་པའི་སྲིད་བྱུས་དང་། བཙན་དབང་དང་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ལམ་སྟོན་ཡིག་ཆ་ཞིག་ཀྱང་གཏན་འབེབས་གནང་ཡོད་པ་མ་ཟད། དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པས་ལས་རིམ་མང་དག་ཞིག་གི་བརྒྱུད་སྲིད་བྱུས་དེ་དག་རྒྱ་གར་ནང་གི་བཙན་བྱོལ་བོད་མི་མང་ཚོགས་ཁྲོད་གོ་བརྡ་འཕྲོད་ཐུབ་ཐབས་དང་འཚེ་བ་ཕོག་མཁན་ལ་རམ་འདེགས་མཐུན་རྐྱེན་སྦྱོར་རྒྱུ་སོགས་འཚེ་བའི་བྱ་སྤྱོད་དེ་རིགས་མེད་པ་བཟོ་རྒྱུའི་ཐད་དོན་ཕན་ལྡན་པའི་གྲུབ་འབྲས་ཤིག་སྨིན་རྒྱུར་འབད་བརྩོན་ཞུ་བཞིན་ཡོད། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་རྩུབ་སྤྱོད་དང་འཚེ་བ་བྱ་སྤྱོད་འགོག་ཐབས་ཚོགས་ཆུང་གསར་འཛུགས་གནང་ཡོད་པ་དང་། ཚོགས་ཆུང་དེ་དག་གིས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་རྩུབ་སྤྱོད་དང་འཚེ་བའི་བྱ་སྤྱོད་རིགས་འགོག་ཐབས་ཐད་ལས་དོན་སྤེལ་བཞིན་ཡོད། དེ་ཙམ་མ་ཟད། བུད་མེད་ནུས་སྟོབས་གོང་སྤེལ་ཚན་པས་ཛ་དྲག་གི་རོགས་སྐྱོར་དང་མཐུན་སྦྱོར་གྱི་མཐུན་རྐྱེན་བསྐྲུན་ཆེད་དུ་བུད་མེད་རོགས་འབོད་འབྲེལ་ལམ་བཙུགས་ཡོད། དེ་བཞིན་གཞིས་ཆགས་ཁག་གི་ཚོགས་ཆུང་གི་ཚོགས་མི་དང་ལས་བྱེད་པ་རྣམས་ལ་དུས་ནས་དུས་སུ་དེ་རིགས་ཀྱི་འཚེ་བའི་བྱ་སྤྱོད་འགོག་ཐབས་དང་བཀག་སྡོམ་བྱེད་ཐབས་ཡོ་བསྲང་བྱ་རྒྱུ་སོགས་དང་འབྲེལ་བའི་སྦྱོང་བརྡར་ཕུལ་དང་འབུལ་བཞིན་པ་ཡིན། དེ་རིང་གི་ཉིན་མོ་འདི་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། མི་སྒེར་བཅས་པ་ཚང་མ་མཉམ་རུབ་ཐོག་ནས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་འཚེ་བའི་བྱ་སྤྱོད་མེད་པ་བཟོ་རྒྱུའི་ཐོག་མདུན་སྐྱོད་དགོས་པ་དང་། གཞིས་ཆགས་ཁག་དང་སློབ་གྲྭ། མཐོ་སློབ་ཁག་ལའང་བྱེད་སྒོ་རྣམ་པ་འདྲ་མིན་ཐོག་ནས་སྲུང་བརྩི་དང་ནམ་ཞག་རྒྱུན་ལྡན་ནས་བུད་མེད་དང་ཕྲུ་གུ་བུ་མོ་ཚང་མར་བདེ་འཇགས་དང་འདྲ་མཉམ། རིན་ཐང་ལྡན་པའི་སྤྱི་ཚོགས་སམ་འཛམ་གླིང་ཞིག་བསྐྲུན་རྒྱུར་མི་རེ་ངོ་རེ་ནས་དམ་བཅའ་བརྟན་པོ་བཞེས་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་བསྟན་འཛིན་སྒྲོལ་དཀར་ལགས། མཛད་རིམ་གཉིས་པ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ནས་ཉིན་མོ་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། ཚང་མ་ལ་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། དེ་རིང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ནང་ལ་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བོད་ཀྱི་བུད་མེད་ནུས་སྟོབས་ཚན་པའི་ཐོག་ནས་དེ་རིང་ང་ཚོ་སྤྱི་བཏང་འཛམ་བུ་གླིང་སྤྱི་ཡོངས་ལ་ཕལ་ཆེར་ལབ་སྤྲོད་བྱས་པ་ཡིན་ན་ད་ལྟའི་གི་རྒྱལ་སྤྱི་གི་ཁྲིམས། ལྷག་པར་དུ་དེ་རིང་ཉིན་མོ་དེ་ཨ་ནི་སྤྱི་ཟླ་11་གི་ཚེས་25་དེ་རྒྱལ་སྤྱི་གི་ཨ་ནི་ད་ཕོ་མོ་སོགས་རྟགས་ཀྱི་དབྱེ་བའི་ཐོག་དྲག་གནོན་གྱི་བརྙས་བཅོས་མ་ཡོང་བའི་གི་ཆེད་དུ་ལ་ཨ་ནི་སྲུང་བརྩི་བྱེད་པའི་གི་ཉིན་མོ་གཅིག་དེ་རིང་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རྒྱལ་ཁབ་166་ཙམ་གྱི་འཛམ་བུ་གླིང་འདིའི་ནང་ལ་ཨ་ནི་དེ་ལ་ངོ་ཤེས་དང་ངོས་ལེན་བྱས་པའི་ཐོག་ནས་ཨ་ནི་ཉིན་མོ་སྲུང་བརྩི་ཟེར་ཡ་དེ་གི་ཐོག་ནས་ཨ་ནི་ཉིན་མོ་དེ་དང་འབྲེལ་བའི་ཐོག་ནས་ལྷག་པར་དུ་ཉི་མ་འདི་ཏ་རིག་25་སྤྱི་ཟླ་11་བཞག་དགོས་ཡ་དེ་ད་ང་རང་ཚོ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། སྤྱི་བཏང་ངས་རྒྱབ་རྟེན་གྱི་ལོ་རྒྱུས་དང་ཨ་ནི་ཅིག་ཁྲིམས་ལུགས་རྒྱལ་སྤྱི་གི་གཏན་འབེབས་བྱེད་ལུགས་བྱེད་སྟངས་ག་འདྲ་ཡིན་མེད་དང་དེ་ཚོ་མང་ཆེ་དོ་སྣང་གནང་མཁན་ཅིག་ཡིན་ན་དེང་སང་གུ་གལ་བྱས་པ་ཡིན་ན་ལམ་སང་མཐོང་ཡ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཏ་རིག་25་དེ་ད་བུ་མོ་སྤུན་ཀྱག་གསུམ། Mirabal Sisters, or they're called also butterflies. བུད་མེད་གསུམ་གྱི་ཐོག་ནས་སོ་སོའི་རྒྱལ་ཁབ་ནང་ལ་རང་དབང་དང་འདྲ་མཉམ་ཡོང་ཐབས་ཀྱི་ཆེད་དུ་ལ་ལས་འགུལ་སྤེལ་བྱས་ལས་ཀ་བྱེད་པ་རྒྱུ་མཚན་ལ་བརྟེན་ནས་ཁོང་ཚོ་གསུམ་ཨ་ནི་བསད་པ་རེད། ཨེ་སེ་སི་ནེཊ་བྱུང་བ་རེད། ཨ་ནི་དེའི་གི་ཨ་ནི་ཅིག་བུད་མེད་ཀྱི་འདྲ་མཉམ་གྱི་འཐབ་རྩོད་དང་ཨ་ནི་སོ་སོའི་རྒྱལ་ཁབ་ཀྱི་ནང་ལ་འདྲ་མཉམ་དང་རང་དབང་ཡོང་ཐབས་ཀྱི་ལས་ཀ་བྱེད་མཁན་གང་ཟག་བུད་མེད་དེ་འདྲས་ལ་ཨ་ནི་དྲག་གནོན་གྱི་རེད་བ། གདོང་ལེན་བྱེད་དགོས་ཡག་གི་གནས་སྟངས་བྱུང་ཡོད་པ། ཨ་ནི་ཁོང་ཚོའི་གི་བྱས་རྗེས་དེ་ལ་ང་རང་ཚོ་འཛམ་བུ་གླིང་ནང་ལ་ཡོད་པའི་གི་བུད་མེད་ཙམ་མ་ཡིན་པའི་གི་ཚང་མའི་གི་ད་ཅིག་སེམས་ཤུགས་ཀྱི་གཞི་ཅིག་དང་། ཨ་ནི་མ་འོངས་བྱེད་ཕྱོགས་ཐོག་ལ་ཡིན་ནའི་ག་དུས་ཡིན་ནའི་དེ་གས་དེ་སེམས་ནང་ལ་ཉར་ཐུབ་ཡ་སེམས་ཤུགས་འཕར་ཐུབ་ཡ་གི་ཆེད་དུ་ལ་ད་དེ་རིང་ ཏ་རིག་25དེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་རྗེས་ཨ་ནི་སྲུང་བརྩི་བྱས་ནས་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ཡར་ཐོན་རྒྱལ་ཁབ་ཟེར་ནས་མི་འདུག་དམངས་གཙོ་རྒྱལ་ཁབ་དྲང་བདེན་དམངས་གཙོ་རིང་ལུགས་ཡོད་མཁན་གྱི་རྒྱལ་ཁབ་ཕལ་ཆེ་གིས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེ་རིང་ཉིན་མོ་དེ་སྲུང་བརྩི་གནང་གི་ཡོད་རེད། སྲུང་བརྩི་གནང་ནས་སོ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 འི་རྒྱལ་ཁབ་དང་སོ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 འི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ད་ཕོ་མོ་སོགས་རྟགས་ཀྱི་དབྱེ་བ་མེད་པའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་བསྐྲུན་ཐབས་ཀྱི་ཆེད་དུ་ལ་ཨ་ནི་ལས་འགུལ་ལ་སོགས་པ་ཉི་མ་16རིང་ལ་ཨ་ནི་ད་ལྟ་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ལ་བསྟུན་བྱས་ནས་ཨ་ནི་ཉི་མ་16དེ་རིང་ནས་བྱས་ནས་ཉི་མ་16རིང་ལ་ལས་འགུལ་ཁག་མང་པོ་ཅིག་རྩོམ་གྱི་ཡོད་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་བཙན་བྱོལ་ནང་ལ་གནས་པའི་གི་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་གི་ད་ང་རང་ཚོ་བཅའ་ཁྲིམས་འདྲ་བོ་ཅིག་ནང་གཟིགས་པ་ཡིན་ནའི་ང་རང་ཚོ་སྤོབས་པ་བྱེད་ཆོག་ས་ཅིག་ཧ་ལམ་འཛམ་བུ་གླིང་གི་བཅའ་ཁྲིམས་རེད། རྩ་ཁྲིམས་རེད། མང་པོ་ཅིག་གི་ནང་ལོགས་ལ་གསལ་པོ་བྱས་ནས་རྒྱལ་སྤྱི་གི་ཁྲིམས་ལུགས་ལ་གུས་བརྩི་བྱེད་ཀྱི་ཡིན་ཟེར་ཡ་དེ་རག་ཡ་ཁག་པོ་རེད། རྒྱལ་ཁབ་རང་གི་གནས་སྟངས་གནས་བབ་ལ་བལྟས་ནས་ཨ་ནི་སྤྱི་ཡིན་འདི་ལ་ཁྲིམས་འཆར་འདི་ལ་རྒྱལ་སྤྱིའི་ཁྲིམས་འཆར་འདི་ལ་ཨ་ནི་ང་ཚོས་ཀྱི་མོས་མཐུན་བྱེད་ཀྱི་ཡོད། བྱེད་ཀྱི་མེད་མཁན་རིགས་ཡིན་ན་རྒྱུན་རིང་པོ་ཅིག་ལ་དེ་ཚོ་ཐོག་ལ་མཚན་རྟགས་མ་སྐྱོན་བྱས་ནས་བསྡད་མཁན་ཡོད་རེད། ཡིན་ནའི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལྟ་བུ་འདྲ་བོ་ཅིག་ཡིན་པ་ཡིན་ན། དོན་ཚན་དྲུག་པ་ནང་གསེས། རྒྱལ་སྤྱིའི་གི་ཁྲིམས་ལུགས་དང་ཨ་ནི་སོ་སོའི་གནས་ས་གི་རྒྱལ་ཁབ་ཀྱི་ཁྲིམས་ལ་གུས་བརྩི་བྱེད་དགོས་ཀྱི་ཡོད་པ། དེ་ཡང་ང་ཚོའི་གི་གྲོས་ཚོགས་ཐོག་ནས་ཁྲིམས་སྒྲིག་ག་འདྲས་ཅིག་བཟོས་པ་ཡིན་ནའི་རྒྱལ་སྤྱིའི་གི་ཁྲིམས་ལུགས་དང་ཡུལ་ཁྲིམས་དང་མ་མཐུན་པ་གི་ཁྲིམས་ཅིག་བཟོས་ན་འགྲིག་གི་མེད་པ་ཅིག་ཁ་གསལ་པོ་ཞེ་པོ་ཅིག་འཁོད་བསྡད་ཡོད་རེད། དེ་ཡིན་ཙང་ང་ཚོའི་ཐོག་ནས་ཨ་ནི་དེ་རིང་རྒྱལ་སྤྱི་གི་ཉིན་མོ་དེ་བཅའ་ཁྲིམས་དགོངས་དོན་ཡིན་ནའི་སྲུང་བརྩི་གནང་དགོས་ཡ། ད་ད་ལྟ་2008ནས་བྱས་བྱས་བོད་མིའི་སྒྲིག་འཛུགས་ནང་ལ་ཡིན་ནའི་བུད་མེད་ནུས་སྟོབས་ཚན་པ་བྱས་ནས་ཅིག་གསར་གཏོད་ཅིག་གནང་ཐུབ་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་ང་ཚོ་ཅིག་འཛོམས་ཡག་དང་། དེ་ནང་བཞིན་དེ་ཚོ་ཐོག་ལ་ནས་བཀའ་མོལ་གནང་ཡག་བཀའ་བསྡུར་གནང་ཡག་གི་གོ་སྐབས་ཅིག་རག་གི་ཡོད་རེད། སྤྱིར་བཏང་སྤྱི་ཚོགས་ག་བ་ནང་ལ་བལྟས་པ་ཡིན་ནའི་ལྷག་པར་དུ་ང་ཚོ་བོད་པའི་ནང་ལ་ཡིན་པ་ཡིན་ན། ང་རང་ཡང་འདི་མང་པོ་བཤད་མྱོང་། ག་རེ་རེད་ལབ་ན། འཛམ་བུ་གླིང་གི་རྒྱལ་ཁབ་གཞན་དག་མང་པོ་ཅིག་ལ་བལྟས་པ་ཡིན་ན། ང་ཚོ་བོད་པའི་གི་ནང་ལོགས་ལ་ཕོ་མོ་གི་དབྱེ་འབྱེད་ཞེ་དྲག་ཡོད་མ་རེད་མདོག་མདོག་ཧ་ལམ་དཀའ་ངལ་འདི་ནུབ་ཕྱོགས་ཀྱི་དཀའ་ངལ་ཅིག་རེད་མ་གཏོགས་ང་ཚོའི་གི་དཀའ་ངལ་མ་རེད་ཟེར་ནས་ད་denial syndrome། གང་ཡིན་ཟེར་ན། ང་ཚོ་བཙན་བྱོལ་ནང་ལ་ཡོད་རེད། བཙན་བྱོལ་ནང་ལ་ཡོད་ཙང་ང་ཚོའི་གི་རྩ་དོན་འདི་སྒྲུབ་དགོས་ཡག་གི་ལས་འགན་དེ་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་འདི་ཆུང་ཆུང་ཅིག་རེད་བསམ་མཁན་མང་པོ་ཡོད་རེད། གཞི་རྩའི་བདེན་པ་རེད། ང་ཚོའི་འཐབ་རྩོད་དེ་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་མ་འོངས་སྤྱི་ཚོགས་ག་འདྲ་ཅིག་དགོས་ཀྱི་ཡོད་རེད། དྲང་བདེན་འདྲ་མཉམ་ཡོད་པའི་སྤྱི་ཚོགས་ཅིག་དགོས་ཀྱི་རེད་བ། ང་ཚོ་སྤྱི་ཚོགས་ནང་ལ་སྐྱོན་རྩ་བ་ཉིད་ནས་མེད་པ་དང་མ་རེད་བསམ་གྱི་འདུག་ཁྱེད་རང་ཚོ་སོ་སོ་ལ་སྒེར་གྱི་ཉམས་མྱོང་ག་འདྲ་ག་འདྲ་བྱུང་ཡོད་དང་མེད། ཁྱེད་རང་ཚོ་སོ་སོའི་ལས་ཁུངས་རེ་རེ་དང་ལས་ཀ་བྱེད་ས་ནང་ལ་ག་འདྲ་ཆགས་ཡོད་མེད་དེ་ད་དུས་ཐོག་ནས་བལྟས་པ་ཡིན་ན་ཁྱེད་རང་ཚོ་མང་ཆེ་ཅིག་ང་ལས་རྦད་ལོ་ཆུང་གི་རེད། ཇེ་ནེ་རེ་ཤན་གཅིག་གི་ཁྱད་པར་ཡོད་རེད་ལབ་ན་ལབ་ཆོག་གི་རེད། དེ་ཡིན་ཙང་ཡར་རྒྱས་ཕྱིན་ཡོད་པ་འགྱུར་བ་ཕྱིན་ཡོད་པ་ཅིག་ལ་ངས་རེ་བ་བྱེད་ཀྱི་ཡོད། ཡིན་ནའི་ང་རང་ལས་ཀ་བྱས་པའི་སྐབས་དེ་ལ་གོ་ཡི་མྱོང་། སོ་སོ་ལ་ཡིན་ནའི་ཞུ་མཁན་བྱུང་། དཔེར་ན་བུད་མེད་ཅིག་གིས་ས་གནས་འགོ་འཛིན་བྱེ་བྲག་པ་ཅིག་གིས་མོ་རང་ད་ལྟ་བདེ་སྡུག་དེ་འདྲའི་ཞུ་ག་ས་གནས་འགོ་འཛིན་ལས་ཁུངས་ལ་བཅར་བའི་སྐབས་ལ། ཨ་ནི་ཉི་མ་དང་པོ་དེ་ལ་ཡག་པོ་བྱས་བྱུང་། ཉི་མ་གཉིས་པ་དེ་ལ་ཤོག་ལབ་བྱས་ནས་ཨ་ནི་ལས་ཁུངས་མ་གྲོལ་བར་དུ་ལ་བཞག་བྱུང་། མཐའ་མ་དེ་ལ་ཡར་སྐད་བཏང་བའི་སྐབས་ལ་ཨ་ནི་འཐེན་འཐེན་ཕུར་ཕུར་བྱེད་ཀྱི་འདུག་ འདིའི་རྗེས་ལ་ཧབ་ཐོབ་ག་ལ་ངའི་ནང་ལ་སླེབས་བྱུང་། ལབ་བྱས་ནས་ང་དེའི་དུས་སྒང་ལ་ཚོགས་གཙོ་གཞོན་པ་ཡིན། ནང་སྲིད་བཀའ་བློན་ནང་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཆགས་བསྡད་ཡོད་རེད། ངས་རིན་པོ་ཆེ་རྩ་ལ་དེ་འདྲ་ཅིག་བྱུང་བཞག་ཟེར་ལབ་ནས་ཞུ་ག་བཅར་ཡིན། ཡིན་ནའི་གཅིག་བྱེད་ཀྱི་ཡོད་པ་རྒྱུ་མཚན་ལ་བརྟེན་ནས་ཚང་མ་དེ་འདྲ་རེད་ཟེར་ནས་ཞུ་གི་ཡོད་མ་རེད། ད་ཡིན་ནའི་ང་ཚོ་ནང་ལ་རྩ་བ་ཉིད་ནས་དཀའ་ངལ་ཡོད་མ་རེད་མདོག་མདོག་བཤད་པ་ཡིན་ན་དེ་རྩ་བ་ཉིད་ནས་བདེན་པ་མ་རེད་བསམ་གྱི་འདུག་དེ་ཡིན་ཙང་གཅིག་ཡོད་པ་ཡིན་ནའི་མང་དྲགས་པ་རེད། དེ་ག་ནི་ང་ཚོའི་གི་ང་རང་ཚོ་ཐུབ་ཚད་ཟེར་མཁན་གྱི་མི། སོ་སོ་རྒྱལ་ཁབ་ཤོར་བཞག་མཁན་གྱི་མི་རིགས་གཅིག་སོ་སོའི་ནང་ཁུལ་ལ་ནི་ཐུབ་ཚོད་བཏང་ན་ད་དཔེ་རེད་བ། བྱས་བྱས་ནི་དེ་འདྲས་ཀྱི་ཡང་གནས་ཚུལ་རྩ་བ་ཉིད་ནས་མེད་པ་དེ་འདྲས་ཡིན་ས་མ་རེད། དེ་ནང་བཞིན་གྱི་སློབ་གྲྭ་ཁག་ནང་ལ་ཡིན་ནའི་རེད། ད་ལྟའི་མཚམས་མཚམས་ལ་ཡིན་ལ་མེད་ལ་དེ་འདྲས་གོ་ཡ་འདུག་ད་ཡིན་ནའི་སུ་གཅིག་གིས་ངོས་ལེན་བྱེད་ཀྱི་མ་རེད། ད་དུང་བཤད་ཡ་དེ་ཧམ་པ་ཞིག་བཤད་བཞག་བྱས་ནས་ཁ་མཆུ་ཚུར་ཕོག་ཡ་གི་ཉེན་ཁ་ཡོད་རེད་དེ། མེད་པ་ཡིན་ན་ཡག་ཤོས་རེད། ཡིན་ནའི་ང་ཚོ་གཟབ་གཟབ་ཞིག་བྱེད་དགོས་ཡ། དྲག་པོའི་བརྩོན་ལེན་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཉེས་རྡུང་བཏང་པ་གཅིག་པོ་མ་རེད། དཔེར་ན་ང་ཚོ་ལས་ཀ་བྱེད་ས་ནང་ལ་ཡིན་པ་ཡིན་ནའི་རེད་བ། ཝོརཀ་པི་ལེ་སི་ལ། ཁྱེད་རང་ཚོ་ལ་ཀམ་པི་ལེན་གཅིག་ཀྱང་འབྱོར་ཡོད་ཀྱི་མ་རེད། I would not be surprised. ཀམ་པི་ལེན་གཅིག་འབྱོར་མེད་པ་ཡིན་ན་གནས་ཚུལ་འདི་རྩ་བ་ཉིད་ནས་མེད་པ་ཅིག་རེད་པས། དྲི་བ་བཏང་ན། འོ་རེད། གཅིག་གིས་རི་པོར་བྱུང་མ་སོང་ལབ་ནི་100%ཁས་ལེན་བྱས་ནི་མནའ་བསྐྱལ་ནི་ལབ་ཐུབ་ཀྱི་རེད། དེ་ཡིན་ཙང་དེ་འདྲས་མ་ཡོང་ཡག་གི་ཆེད་དུ་ལ། འདི་ཚོ་ཐོག་ལ་ང་རང་ཚོ་ཚང་མས་ཀྱི་དོ་སྣང་ཡོང་ཐབས། རང་ལ་བྱུང་གི་མེད་ནས་ཀྱི་བྱེད་སྟངས་ལས་སྟངས་བལྟས་པ་ཡིན་ན་ཕོ་ཕྱོགས་དེ་ལ་གཅིག་ཆགས་ཀྱི་ཡོད་པ་ཡིན་ནའི་དེ་ཚོ་ཐོག་ལ་དོ་སྣང་ཡོང་ཐུབ་ཡག་སེན་སི་ཊིབ་ཆགས་ཐུབ་ཡག་དེ་འདྲས་ཀྱི་ཆེད་དུ་ལ་ད་ང་ཚོ་དེ་རིང་གི་ཉི་མ་འདྲ་བོ་ཅིག་སྲུང་བརྩི་བྱས་ནི་ཨ་ནི་ད། དེ་རིང་ང་ཚོ་བཀའ་མོལ་ཞུས་བྱས་ནི་ཕར་ཚུར་བཤད་པ་ཡིན་ན་དེ་ཚོ་གི་ཐོག་ནས་ཅིག་ད་ཕན་ཐོགས་ཨ་ཡོང་བསམ་ནི་རྒྱལ་གཅེས་ཀྱི་ཉིན་མོ་དེ་སྲུང་བརྩི་བྱེད་ཡག་གི་རྒྱུ་མཚན་དེ་དེ་ཆགས་ཀྱི་ཡོད་རེད་ལ། དེ་རིང་ང་ཚོ་དེ་སྲུང་བརྩི་གནང་ཡག་གི་རྒྱུ་མཚན་དེ་དེ་ཆགས་ཀྱི་ཡོད་རེད། ད་བཟའ་ཚང་བར་ལ་ནང་བུ་ལ་ཡིན་ནའི་ཡོང་གི་ཡོད་རེད་པས་ལབ་ན། ང་རང་ཕར་བལྟས་པ་ཡིན་ན། ང་སོ་སོ་ཆུང་ཆུང་ཡིན་པའི་སྐབས་ལ། སོ་སོ་ཕ་མ་ཡིས་འཛིང་གི་རེད། འཛིང་པ་ཞེ་དྲག་དྲན་གྱི་འདུག་ངས། ལག་འཛིང་གི་ཆེ་བ་དྲན་གྱི་འདུག་འདི་ནང་བཞིན་གྱི་ཉེ་འགྲམ་ལ་ཡོད་མཁན་གྱི་ང་ཚོ་བོད་པ་མང་པོ་ཡོད་རེད། དེ་ཚོ་ཞེ་དྲག་ཞེ་དྲག་ཞེ་པོ་ཅིག་ཧང་སང་གི་མ་རེད། ང་ཚོ་དེ་འདྲའི་ཅ་ཅིག་ཀོན་སེབ་དེ་ཡོད་མ་རེད་ད། ཨ་ནི་ཏེས་ཏེས་དེ་ཡོང་གི་ཡོད་རེད། ད་དུང་བོད་ནང་ལ་ཡིན་ནའི་ས་ཁུལ་ཁ་ཤས་ཁ་ཤས་ལ་ཁྱོ་ག་ཟེར་མཁན་དེ་གིས་ག་རེ་བྱེད་ནའི་འགྲིག་གི་ཡོད་པ། ཕྱི་ལོགས་ཕྱིན་ནས་སྐྱེ་དམན་ག་ཚོད་བཞག་ནའི་འགྲིག་གི་ཡོད་པ། སྐྱེ་དམན་དེ་ཡག་པོ་བྱས་ནས་བསྡད་དགོས་ཀྱི་ཡོད་པ། འདི་མ་ཚད་ཚུར་ཡོང་ནས་ཉེས་རྡུང་བཏང་ཡག་གི་ཐོབ་ཐང་དེ་ཁྱོ་ག་ལ་ཡོད་པ། དེ་འདྲའི་ཏེས་ད་ང་ཚོ་ཡོད་ས་རེད་བ། ཉི་མ་བལྟས་པ་ཡིན་ན། ད་དེ་ཚོ་དཔེ་མ་སྲིད་ཀྱི་ང་ཚོ་མི་དགོས་ཡ་སྤྱི་ཚོགས་ནང་ལ་རེད་བ། དཔེར་ན་སྤུ་གུ་གཅིག་གི་སྒང་ལ་ག་འདྲས་ཆགས་ཀྱི་རེད། ང་ཚོ་ཆུང་ཆུང་ཅིག་ལ་ཡིན་པ་ཡིན་ན། ཁོས་ཀྱི་འཇིག་རྟེན་འདིའི་ནང་ལ་རྩ་ཆེ་ཤོས་དང་། སྟོབས་དང་ནུས་པ་ཡོད་མཁན་དེ་སོ་སོ་ཕ་མ་གཉིས་དེ་ཆགས་ཀྱི་ཡོད་རེད། ད་ཕ་མ་གཉིས་ཡོད་རྒྱུ་དེ་ནང་ནས་གཅིག་གིས་གཅིག་དེ་ལ་རྡུང་བྱས་ན། སྤུ་གུ་དེ་སྒང་ལ་དེ་གི་ཚོར་བ་ག་འདྲ་ཅིག་ཡོང་གི་རེད་ལ། མ་འོངས་དེ་གི་མི་ཚེ་སྐྱེལ་བའི་སྐབས་ལ་དེའི་གི་རྐྱེན་ག་འདྲ་ཞིག་ཆགས་ཀྱི་ཡོད་འགྲོ། ཡིན་ན་ཡང་སྟབས་ཡག་ག་ཅིག་ལ་ཕལ་ཆེར་དེང་སང་ད་ཁྱོ་ག་གིས་ཡིན་ཤག་ཤག་བྱས་ནས་རྫོགས་མཁན་ཧ་ལམ་ཉུང་ཉུང་ཡིན་ས་རེད། ཡིན་ན་ཡང་རྡུང་མ་རྡུང་གཅིག་པོ་རེད་མི་འདུག་ད་ང་ཚོ་བུད་མེད་ཀྱི་ཐོག་ནས་ཡིན་ནའི་འཛིང་མི་དགོས་ཡག་གི་ཐབས་ཤེས་བྱེད་དགོས་ཡག་དེ་ངས་ཁྱེད་རང་ཚོ་ཡང་ང་ཚོ་རྒན་པ་ཅིག་མིན་ངོས་ནས་ངས་མང་པོ་བལྟས་པའི་ཐོག་ནས་ཞུ་གི་ཡོད། མཚམས་མཚམས་ལ་ང་ཚོའི་ཐོག་ནས་ག་ ཨ་ནི་ལབ་ད་ལབ་ད་ལབ་ནི་ལག་པ་དང་པོ་ཕར་སོ་སོ་བརྐྱང་གི་ཡོད་བསམ་པ་ཙམ་ཞིག་མ་བྱུང་ནི། ཨ་ནི་ཨོ་ལབ་ནི་ནི་ཕར་བྱས་ཨ་ནི་ཚུར་ཡོང་གི་རེད་བ། དེ་འདྲའི་གི་སྒང་ནས་ཡང་ཕར་ཚུར་ལག་འཛིང་ཤོར་བ་དེ་འདྲ་ཡོང་གི་འདུག་བ། ད་དེ་འདྲའི་མ་སྲིད་པ་གང་ཡང་མ་རེད། འདི་ཞེ་པོ་ཅིག་རྒྱལ་སྤྱི་གི་ཁྲིམས་འགལ་བ་རེད་ཟེར་ནས་ངས་ཞུ་གི་མེད་དེ། ཡིན་ནའི་ང་ཚོ་མི་ཚེ་ཁོ་རང་གི་ནང་ལོགས་ལ་ནང་གི་ཁོར་ཡུག་གི་ནང་ལ་དྲག་པོ་མེད་པ་བྱེད་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ། སྤུ་གུ་ལ་ཁོར་ཡུག་ཡག་པོ་སྤྲད་ཡ། དཔེར་ན་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ལྟ་ཡོང་དུས་ལ་ང་ཚོ་སྤྱི་ཚོགས་ནང་ནས་བསམ་ཚུལ་ཡོད་མཁན་མང་པོ་ཞིག་ཡོང་གི་འདུག་བ། ཨ་ནི་མི་རེ་རེ་གི་ནང་ལ་གི་CCTV་བཞག་དང་། ལའིབ་ཊི་ཝི་བཏང་དང་ཨ་ནི་སོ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 ་ག་འདྲས་ཡོད་པའི་དེ་སོ་སོ་བསམ་བློ་ཤེས་དགོས་རེད་བ། བྱེད་སྟངས་ལ་ང་ཚོའི་བོད་པ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་གིས་གཞན་དང་མ་འདྲ་ཅིག་གི་གོ་སྐབས་བཟང་པོ། ཆོས་ཡིན་པའི་ནས་ཅིག་ད་ཆོས་རིག་གཞུང་གང་ཅིའི་ཐོག་ནས་ང་ཚོ་ལ་གོ་སྐབས་དམིགས་བསལ་རག་པ་གི་ཅིག་སོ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 ་ང་ཚོ་དཔེར་ན་འགྲོ་བ་མི་གཅིག་གི་མི་ལུས་རིན་པོ་ཆེ་ཅིག་ཐོབ་པ་ཡིན་ནའི། ལུང་པ་ག་འདྲ་ཅིག་ལ་སྐྱེས་པ་ཡིན་ནའི་སྐྱེ་ཆོག་གི་ཡོད་རེད་བ། སྐྱེ་སྲིད་ཀྱི་ཡོད་རེད་བ། གཞན་དེ་ཚོ་ང་ཚོ་ལས་ཞན་པ་རེད་ལབ་ནས་ངས་ཞུ་གི་མེད་དེ། ཡིན་ནའི་100%་ད་ལྟའི་གི་དུས་ཚོད་ལ་ང་ཚོ་བོད་པ་ཞིག་ནས་སྐྱེ་ཐུབ་ཡ་དེ་བསོད་ནམས་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ལ་100%་ཚོར་གི་ཡོད། སངས་རྒྱས་དངོས་སུ་འཇིག་རྟེན་འདི་ལ་ཕེབས་པའི་གི་དུས་འདི་འདྲའི་ཅིག་ལ་ང་རང་ཚོ་སྐྱེས་བྱས་ནས་དེའི་གི་གཟིགས་པ་བ་ལ་ང་རང་ཚོ་འཚར་ལོངས་བྱེད་ཡག་གི་གོ་སྐབས་ཅིག་དང་། འདི་འདྲའི་གི་གོ་སྐབས་རག་སྐབས་དེ་ལ་ཨ་ནི་སོ་སོའི་སྒེར་གྱི་མི་ཚེ་གི་ནང་ལོགས་ལ་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་སེམས་པ་ནག་པོ་བྱེད་ཡ་དེ་རེད་བ། དྲག་པོ་གི་ཐོག་ནས་ང་ཚོ་རྒྱལ་ཁབ་ཀྱི་རང་དབང་སླར་གསོ་བྱེད་སྟངས་ལ་ང་ཚོ་གི་དམག་འཐབ་སྤང་། ང་རང་ཚོ་ནང་ཁུལ་ལ་ཨ་ནི་འཛིང་པ་གི་དེ་འདྲའི་ཁ་ཤས་མཐོང་ཡ་འདུག་དེ་ཚོ་སུ་ཏག་ཏག་ཡིན་དང་མེད་ཟེར་ཡ་དེ་གལ་ཆེན་པོ་མ་རེད། མི་སུ་ཡིན་པའི་ནས་སོ་སོའི་གི་ལྟ་ས་ནས་སོ་སོ་ཏག་ཏག་ཡོད་རེད། ཕ་བསད་མཁན་ལ་རྒྱུ་མཚན་བཤད་ཡ་ཡོད་ལབ་གི་རེད། ཡིན་ན་ཡང་it is not correct. It is not good. Either in politics, personal life, try being a good human being. རེད་བ། ཨ་ནི་ཅིག་ག་ལབ་རེད། བོད་པ་ཡག་པོ་ཅིག་དང་མི་ཡག་པོ་ཅིག་འགྲོ་བ་མི་ཅིག་ཡག་པོ་བྱེད་ཡ། ད་འགྲོ་བ་མི་ཡག་པོ་བྱེད་ཡ་ཅིག་ནང་ལ་ཕོ་ཡིན་པའི་ནས་མོ་ཡིན་པའི་ནས་དེ་མིན་གྱི་གཞན་དག་ག་འདྲས་ཅིག་ཡོད་པ་ཡིན་ནའི་ཚང་མ་ལ་འདྲ་མཉམ། གཅིག་གཅིག་ལ་ཐུབ་ཚོད་བཏང་དགོས་ཨ། རྡུང་དགོས་ཨ། མནར་གཅོད་བྱེད་དགོས་ཨ་བསམ་བསམ་འདི་སེམས་པ་ནང་ལ་ཁོ་རང་མེད་པ་བྱས་པ་ཡིན་ན་སོ་སོའི་མི་ཚེ་དེ་སྐྱིད་པ་ཡོད་རེད། You'll be happier, you'll be richer, right, in life. བྱས་ནས་ཨ་ནི་དེ་རིང་ད་རྒྱས་དེ་མང་པོ་ཞེ་དྲག་ཞུ་གི་མེད། དེ་ཡིན་ཙང་དེ་རིང་དེ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཡོད་པའི་གི་ཨ་ནི་བུད་མེད་ནུས་སྟོབས་ཚན་པ་ཕྱག་ལས་གནང་པའི་སྐབས་ལ་ལས་སླ་པོ་མེད་པ་ཅིག་ངས་100%་ཤེས་ཀྱི་ཡོད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ཚང་མས་ཀྱི་ལས་གཞི་འདི་ཚོ་གལ་ཆེན་པོ་ཞེ་པོ་ཡིན་པ། མཚམས་མཚམས་ལ་ཡང་བདག་མེད་བཟོ་འདྲ་ཅིག་ཆགས་ནས་འདི་ང་ཚོ་ལ་འབྲེལ་བ་ཞེ་དྲག་ཡོད་མ་རེད་བསམ་བསམ། ཆགས་ཡག་གི་ཉེན་ཁ་ཞེ་དྲག་ཡོད་པའི་གི་སྡེ་ཚན་གཅིག་རེད། ང་ནང་སྲིད་བཀའ་བློན་ཡིན་པའི་སྐབས་ལ་སྡེ་ཚན་འདི་ནང་སྲིད་ཁྱབ་ཁོངས་ཡིན་ཙང་འབྲེལ་བ་དེ་བྱུང་ཡོད་རེད། དེ་མིན་གྱི་སྒྲིག་འཛུགས་ནང་ལ་ད་ལོ་མང་པོ་ཅིག་ནས་2008་ནས་བྱས་ནས་ཕར་བལྟས་པ་ཡིན་ན། འདི་ལ་ཅིག་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་རྩོད་མཁན་གྱི་ཨ་ནི་རེད་ཤག་བསམ་བསམ་འདྲ་བོ་ཅིག་རྩོད་པ་ཡིན་ནའི་མ་འགྲིག་པ་ད་ག་རེ་ཡོད་རེད། འདྲ་མཉམ་བཅའ་ཁྲིམས་དགོངས་དོན་རེད། འདྲ་མཉམ་ཆགས་དགོས་ཀྱི་འདུག་ལབ་ནས་རྩོད་པ་ཡིན་ནའི་མ་འགྲིག་ཡ་ད་གང་ཡང་མ་རེད། ཡིན་ན་ཡང་ཐབས་མཁས་པ་བྱས་ནས་མ་རེད་མ་རེད་འདི་བུད་མེད་ཀྱི་ནུས་སྟོབས་སྤེལ་ནས་ཨ་ནི་ནུས་པ་ལྡན་པ་བྱས་ནས་ཨ་ནི་རྒྱལ་ཁབ་ཀྱི་འཐབ་རྩོད་ལ་ཕན་ཡག་གི་ཆེད་དུ་ལ་ད་ང་ཚོ་ཡིན། འདི་བདེན་པ་རེད། ད་ཡིན་ནའི་གང་ཅི་ད་མཚམས་མཚམས་ལ། དེ་ཚོ་ཧ་ལམ་ཧ་ལམ་ནུབ་ཕྱོགས་ཀྱི་ལྟ་གྲུབ་ཅིག་དང་ནུབ་ཕྱོགས་ཀྱི་ལྟ་བ་རེད་བསམ་པ་དེ་འདྲའི་ང་ཚོ་ནང་ལ་ཡོང་གི་འདུག་འདི་མ་རེད། འདི་འགྲོ་བ་མི་གི་ལྟ་གྲུབ་གཞི་གཙོ་བོ་བཞག་པའི་ཐོག་ནས་ཨ་ནི་དྲང་བདེན་འདྲ་མཉམ་ཡོང་ཡག་གི་ཆེད་དུ་ལ་ཨ་ནི་ང་ཚོ་དེ་རིང་གི་ཉིན་མོ་ལྟ་བུ་འདྲ་བོ་བྱས་སྲུང་བརྩི་གནང་གི་ཡོད་རེད། དེ་ཚོ་ཁྱེད་རང་ཚོ་ཚན་པ་གི་ཐོག་ནས་ད་ལྟ་ཕྱག་ལས་གནང་ཡག་དེ་ཚོ་ཁ་ཤས་ཅིག་ནང་ལ་མཉམ་ཞུགས་བྱེད་ཡག་གོ་སྐབས་བྱུང་ལ། ཨ་ནི་ཁྱེད་རང་ཚོ་དཔལ་འབྱོར་ལས་ཁུངས་ཀྱི་དབུ་ཁྲིད་མཁན་གྱི་འབྲེལ་ཡོད་ཀུང་སི་རྩིས་སྐྱོང་མཆོག་རེད། དེ་ནང་བཞིན་དཔལ་འབྱོར་དྲུང་ཆེ་མཆོག་ཨ་ནི་ལྷག་པར་དུ་ཚན་པ་གི་འགན་འཛིན་གཙོས་པའི་གི་ཨ་ནི་ལས་བྱེད་རྣམ་པ་ཚོ་ལ་ནི་ངས་ད་ལྟ་བར་དུ་ཁྱེད་རང་ཚོ་སྐུ་ལས་བསྐྱོན་བསྡད་ཡ་དེ་ཚོ་ཚང་མ་ལ་བསྔགས་བརྗོད་རྗེས་སུ་ཡི་རང་། ཨ་ནི་ད་ལྟ་ཡིན་ནའི་མུ་མཐུད་ནས་ཨ་ནི་ཅིག་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་རེད། ལྷག་པར་དུ་རྡ་རམ་ས་ལ་ལ་ཅིག་བྱས་པ་ཡིན་ན་དེ་རིང་འདི་གི་ལས་གཞི་འདི་གི་བརྒྱུད་ནས་ས་གནས་ས་གནས་ལ་ཡིན་ནའི་སྐད་ཆ་ཅིག་གོ་འགྲོ་གི་རེད། དེ་ཚོ་ཐོག་ནས་ཕན་ཡོན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་པ་ཅིག་དྲན་གྱི་ཡོད་ལ། ཐུགས་རྗེ་གནང་། དཔལ་ལྡན་བཀའ་བློན་མཆོག་ཨ་ནི་བྱེད་སྒོའི་མཛད་རིམ་འདི་འགོ་བཙུགས་ཀྱི་ཡིན། མཛད་རིམ་གསུམ་པ་སྦྱར་ཡིག་འགྲན་བསྡུར། པཱ་ལགས་མ་རྩེ་རྒྱ་མཚོ་ཙམ་པ་ལ་སྤུ་གུ་ལ་རང་བཞིན་མེད་དཀའ་ངལ་འཕྲད་འགྲོ་ར། མེན་ཊ་ལི་སི་ཊེ་ཊི་བུ་མོ་ཡོད་ར་འཛམ་བུ་གླིང་ནང་། དེ་33%་ཨ་ནི་ད་ལྟ་ཝའི་ལེན་སི་མྱངས་དང་མྱང་བཞིན་པ་རེད་ཟེར་ཅེས་ཞུ་ཡིན། ཡང་དོན་གྱི་ཡོང་གི་རེད། དེ་འདྲས་དུས་ཁོ་ཚོ་ཡང་དོན་ལ་ཁ་ང་ཚོ་གི་ད་སྤྱི་ཚོགས་ཡིན་ན་རེད་ད་ཁོ། ལག་པ་དམར་པོ་འདི་གང་ཡིན་ནས་སྤྱི་ཚོགས་ཀྱི་ད་སབ་པྲེ་སི་བྱེད་དུས་ཀྱང་ཁོ་རང་ཚོ་ཡོད་ར་ད་དོན་མ་ཐུབ་ནས་སྤྱི་ཚོགས་ནང་ལ་ཡོད་ར། ཨ་ནི་ཨེ་ནས་མ་ཞུ་ཨ་ནི་མ་དོན་མ་ཐུབ་སྤྱི་ཚོགས་ཀྱི་མ་ལ་ར། ཨ་ནི་འདི་ཡི་མི་ཚེ་བར་འཕྲོ་བརླག་འགྲོ་བར་དཔེར་ན་ཆ་བཞག་ན་ད་རྒྱུ་མཚན་ད་ཀོལ་ཀ་ཏ་ལ་གནས་ཚུལ་བྱུང་ཡོད་དེ། དེ་ལྟར་ད་ང་ཚོ་བུད་མེད་དང་ཨ་ནི་ཕྲུ་གུ་བུ་མོ་ཚོ་བྱས། ཕྱོགས་གཅིག་དེ་ལ་ང་ཚོ་གི་ད་ལྟ། སུས་ཁྲལ་ད་དང་པོ་བསྐྱངས་ཡོད་པ་ཡིན་ནའི་འདི་ལ་ཨང་ཀི་ཆ་ཚང་ཞིག་རག་འགྲོ་གི་རེད་བ་ལ། ཨ་ནི་དྲི་བ་དང་པོ་འདི་རྣམ་པ་ཚོས་གཟིགས་དང་། འདི་ངས་འགྲེལ་བཤད་ཡིན་ཅེས་ཞུ་མི་དགོས་ཆེ། ཀུན་བཟང་ལགས་ཀྱིས་འདི་ག་རེ་རེད། ད་འདི་དྲི་བ་དང་ལོག་ན། The polls checked because they do not report their experiences. ཨ་ནི་མཛད་རིམ་ལྔ་པ་འདི་གྱོན་ཆས་འགྲན་བསྡུར་དེ་ཡིན། What is woman like, you know? Women say the wonderful mother. ཨ་མ་དཔེ་མི་སྲིད་ཡག་པོ་ཅིག་ཨ། དབྱེ་བ་མེད་པ་བྱས་ནས་འགྲོ་ན་དཔེ་ཡག་པོ་དང་རྟགས་ཀྱི་དབྱེ་བ་མེད་པ་བྱས་ན་རྙོག་དྲ་ཅི་ཡང་ཡོད་མ་རེད་བསམ་གྱི་འདུག་འདི་གཙང་མ་བཟོ་ཡ་གི་རེད། འདི་ང་ཚོ་གི་གཙང་མ་བཟོས་ནས་ཨ་ནི་ཁོར་ཡུག་ཡག་པོ་བསྐྲུན་ཡ་ཆེད། ཡ་ཡ་ཆབ་བདེ། ངས་ལམ་སང་འཇུ་བ་ཨ་མ་ལ་ཞུ་བ། རེ་རེ་ཞུ་བ་ངས། ད་ཐེངས་ང་གཉིས་ཀྱི་བཙན་གཡེམ་དང་འབྲེལ་བའི་གི་ཨ་ནི་gender based violence སྒང་ལ་བུ་མོའི་གི་ག་རེ་མཚོན་གྱི་ཡོད་མེད་དེ་ཨ་ནི། བོད་ནང་བཙན་གཡེམ་མང་པོ་དེ་ཡོད་རེད། དེ་ནི་ལ་ལ་ཉེ་མི་འདུག་ཨ། ཡང་ཟོབ་སི་ལ་དེ་འདྲ་འདྲ་ཆགས་ཀྱི་འདུག་ལབ་ཡ་འགྲོ་སོར་ཆགས་ད་འདྲ་དེ། བཙན་གཡེམ་ལ་སོགས་པའི་གནད་དོན་མང་དག་ཞིག་ཨ་ནི་མ་ཡོང་བའི་རེ་སྐུལ་ཞུ་ཡ་ཆེད་དུ་སྟོད་ཐུང་དེ་འདྲ་ཞིག་གོན་པ་ཡིན། ཨ་ནི་ཞུ་དོན་དངོས་དེ་ག་རེ་ཡིན་ལབ་ན། Let us live and let live ལབ་ཡ་ཅོ། Let's be human ཐུགས་རྗེ་གནང་། ང་ཚོ་ཡི་སྤྱི་ཚོགས་ནང་ལ་ག་རེ་ལབ་ན། ད་ཨེ་འདྲ་མ་བྱེད་ངོ་ཚ་ལ་ཁྱོད་རང་ནོར་འཁྲུལ་ཡིན་གྱི་རེད་ལབ་མང་པོ་ཡོད་རེད་ཡ། ཡིན་ནའི་འདི་མ་རེད། ག་དུས་ནས་ག་ལེ་རེད། ནོར་འཁྲུལ་བྱེད་མཁན་འདི་ལ་མཛུབ་བཙུགས་ཡ་རེད་ཡ། ཡིན་ནའི་ཚོར་མཁན་འདི་ལ་བཙུགས་ཡ་མ་རེད། འོ་འདི་ཡིན་ཨ་ནི། Baby girl ཁྱེད་ནི་དམིགས་བསལ་གཞན་དང་མ་འདྲ་བའི་རྣམ་འགྱུར་འདི་ད་ག་ར་བའི་ཡིད་དབང་འཕྲོག་པ་ལ། ཐུབ་པ་དང་པོའི་ཞག་གི་དམིགས་བསལ་གྱི་ཚོར་སྣང་དེ་བརྗེད་པ་མི་འདུག་སེམས་པའི་ནང་ལ་རི་མོ་བྲིས་ནས་ཡོད། ངས་བཤད་བསྡད་པའི་སེམས་ཀྱི་སྙིང་དང་ཁྱེད་སེམས་འགུག་པའི་ནུས་པ་མེད་ནས་དྲང་པོ་དྲང་བཞག་སེམས་པའི་ནང་ལ་འགྱོད་པ་གང་ཡང་མེད། ལབ་སྙིང་འདོད་པའི་སྐད་ཆ་དེ་ཡང་གདངས་དང་དབྱངས་ཀྱི་གཞས་ཤིག་བྲིས་རྗེས་ཁྱེད་ཀྱི་ཐུགས་ཀྱི་སྒོ་ལྕགས་ཕྱེ་བའི་ལྡེ་མིག་ཡོང་བ་ཤོག་སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། སྣང་འདི།